གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ཚོས་བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གཟིགས་པར་དགའ་བསུ་ཞུ། དེ་རིང་ནི་བོད་རྒྱལ་ལོ་2144 རབ་གནས་མེ་བྱ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་11་དང་། ཕྱི་ལོ་2017 ཟླ་བ་12་པའི་ཚེས་29་རེས་གཟའ་པ་སངས་རེད། དེ་རིང་གི་ལས་རིམ་དེའི་ནང་བདུན་ཕྲག་གཅིག་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཞུས་པ་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། ཉེ་ལམ་རེས་གཟའ་ཉི་མའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་ཡོད་པའི་ITC Windsor གསོལ་མགྲོན་ཁང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྐབས་དེར་གསོལ་མགྲོན་ཁང་གི་སྤྱི་ཁྱབ་འགན་འཛིན་དང་ལྷོ་སྤྱི་སོགས་འབྲེལ་ཡོད་ལས་བྱེད་དང་བོད་མི་རྣམས་ཀྱིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། དེ་ཉིན་སེ་ཤ་ཏྲི་པུ་རམ་ཤེས་ཡོན་ཐེབས་རྩ་ཁང་གི་གོ་སྒྲིག་འོག་ཏྲི་པུ་ར་ཝ་ས་ནི་ཚོགས་ཁང་དུ་དགེ་སློབ་དང་སེར་སྐྱ་མང་ཚོགས་7000་བརྒལ་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་འདུག། དེ་བཞིན་ཕྱི་ཚེས་25་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྦེང་ལོར་གྲོང་ཁྱེར་དུ་མཐོ་སློབ་ཁག་ཏུ་སློབ་གཉེར་བྱེད་བཞིན་པའི་བོད་པའི་སློབ་ཕྲུག་དང་ཧི་མ་ལ་ཡའི་ས་ཁུལ་གྱི་སློབ་ཕྲུག་དེ་བཞིན་སེར་སྐྱ་མི་མང་2500་བརྒལ་བར་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་དེང་སང་འཛམ་བུ་གླིང་ནང་ཚན་རིག་པ་ཚོས་བོད་པའི་ཆོས་དང་རིག་གཞུང་དེ་བཞིན་དུ་ནཱ་ལེནྡྲའི་ཆོས་བརྒྱུད་ནས་ཚད་མ་རིག་པ་དང་སེམས་ཁམས་རིག་པ་ལྟ་གྲུབ་རིག་པ་བཅས་ལ་དོ་སྣང་གསར་པ་བྱེད་བཞིན་ཡོད་སྐོར་དང་། རྒྱ་རིགས་ནང་དུའང་བོད་ཀྱི་ཆོས་དང་རིག་གཞུང་ལ་ཤ་ཚ་དང་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་འདུག་ཅེས་དང་། ནང་ཆོས་ལ་སློབ་སྦྱོང་བྱས་ཏེ་ཆོས་ཤེས་པའི་སྒོ་ནས་ངེས་པ་རྙེད་དེ་དད་པ་བྱེད་དགོས་སྐོར་སོགས་ཀྱི་བཀའ་སློབ་སྩལ་འདུག། ཐེངས་འདིར་ལྷོ་ཕྱོགས་སུ་མཛད་འཕྲིན་གྱི་མཐའ་མར་ཉེ་ལམ་ཕྱི་ཚེས་26་རེས་གཟའ་མིག་དམར་ཉིན་སྦེང་ལོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཏུང་ཀུར་གཙུག་ལག་སློབ་གཉེར་ཁང་དུ་ཆིབས་བསྒྱུར་བསྐྱངས་ཏེ། དེང་དུས་སྤྱི་ཚོགས་ཁྲོད་ཀུན་ཁྱབ་བཟང་སྤྱོད་ཀྱི་དགོས་མཁོ་ཞེས་པའི་བརྗོད་གཞིའི་ཐོག་དགེ་ལས་སློབ་ཕྲུག་གཙོས་སེར་སྐྱ་མི་མང་2500་ལྷག་ལ་བཀའ་སློབ་ལམ་སྟོན་སྩལ་བ་དང་། བཀའ་སློབ་ཏུ་འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་གོང་མཐོར་གཏོང་དགོས་གལ་དང་། རང་ཉིད་སྒེར་དང་གྲོང་པ་ཁྱིམ་མཚེས་སྤྱི་ཚོགས་རྒྱལ་ཁབ་ཐ་ན་འགྲོ་བ་མི་ཡོངས་བདེ་སྐྱིད་ལྡན་པ་ཞིག་བཟོ་དགོས་ཚེ་ཤེས་ཡོན་སྤྲོད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་འདུག་ལ། ཤེས་ཡོན་དེ་ཡང་ཕྱི་དངོས་པོ་གཅིག་པུར་དམིགས་པའི་དེང་རབས་ཀྱི་ཤེས་ཡོན་ཙམ་མིན་པར་བཟང་སྤྱོད་སློབ་གསོ་ལྡན་པའི་ཤེས་ཡོན་སྤྲོད་སྟངས་ཆ་ཚང་བ་ཞིག་བཟོ་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་འདུག། Not talking about religion, not talking about God or heaven or hell or nirvana. Just simply how to build, how to create happy human society, happy individual. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེངས་འདིའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་མཛད་འཕྲིན་རྣམས་རེ་ཞིག་ལེགས་པར་གྲུབ་ནས། ཁ་སང་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བསྐྱངས་ནས། ནེ་རུ་གཙུག་ལག་སློབ་གཉེར་ཁང་དུ་ཆོས་ལུགས་མཐུན་སྒྲིལ་ལྷན་ཚོགས་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ནས་བཀའ་སློབ་སྩལ་ཡོད་པ་རེད། བཀའ་སློབ་ཀྱི་སྙིང་དོན། ཆོས་ལུགས་ཆེ་ཁག་ཕན་ཚུན་དང་། ཆོས་ལུགས་ནང་ཁུལ་རྙོག་དྲ་ཕྲན་བུ་ཡོང་གི་ཡོད་ནའང་། སྤྱི་ཡོངས་ནས་ཆོས་ལུགས་ཚང་མའི་བསླབ་བྱ་ནི་བྱམས་བརྩེ་དང་ཞི་བདེ་མཉམ་གནས་བྱེད་རྒྱུ་ཡིན་སྟབས། རྒྱུན་དུ་བསམ་བློ་རྒྱ་ཆེ་ས་ནས་གཏོང་དགོས་པའི་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་ཁ་ཆེའི་ཤི་ཡ་བོ་ར་ཆོས་ལུགས་ཀྱི་དབུ་ཁྲིད་མཆོག་ནས་༸གོང་ས་མཆོག་གིས་འཛམ་གླིང་ནང་ཞི་བདེ་གོང་འཕེལ་དང་། ཆོས་ལུགས་དང་མི་རིགས་སོགས་ཀྱི་དབྱེ་འབྱེད་མེད་པར་འགྲོ་བ་མི་རིགས་གཅིག་མཚུངས་ཀྱི་འདུ་ཤེས་འོག་མཐུན་སྒྲིལ་མཉམ་གནས་ཆེད་རླབས་ཆེན་གྱི་མཛད་འཕྲིན་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་དང་ཧིན་སྒོར་10000་འབུལ་ལམ་ཞུས་འདུག། དེ་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སིར་ཞབས་སོར་འཁོད་ཡོད་པ་རེད། ཝཱ་ར་ཎ་སིར་ཕྱི་ཚེས་30་དང་31་བཅས་ཉིན་གཉིས་རིང་སེམས་ཀྱི་ངོ་བོ་དང་སེམས་ཀྱི་བྱེད་ལས་ཞེས་པའི་ནང་ཆོས་དང་ཚན་རིག་གི་རྒྱལ་སྤྱིའི་བགྲོ་གླེང་ལྷན་ཚོགས་སུ་དབུ་བཞུགས་མཛད་རྒྱུ་རེད་འདུག། ཕྱི་ལོ་གསར་པའི་ཚེས་1་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཝཱ་ར་ཎ་སི་མཐོ་སློབ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུ་གཏན་འཁེལ་བ་དང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གཞུང་བོད་མིའི་སྒྲིག་འཛུགས་བཅས་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་འབུལ་རྒྱུ་རེད་འདུག། མཛད་སྒོའི་ཐོག་༸གོང་ས་མཆོག་གིས་དབུས་ཝཱ་ར་ཎ་སི་མཐོ་སློབ་ཀྱི་ངེས་སྟོན་པ་ཟུར་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་དཔལ་ལྡན་སྲིད་སྐྱོང་མཆོག། བོད་མི་མང་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་མཆོག། དེ་བཞིན་ཆོས་རིག་བཀའ་བློན་བཅས་ཕེབས་བཞུགས་གནང་གཏན་འཁེལ་འདུག་ལ། རྒྱ་གར་གྱི་རིག་གཞུང་བློན་ཆེན་གཙོས་པའི་ཆེས་མཐོའི་མི་སྣ་ཁག་ཅིག་ཕེབས་འཆར་འདུག། ཕྱི་ཚེས་2་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཝཱ་ར་ཎ་སི་ནས་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུ་རེད་འདུག། བོད་མདོ་སྨད་རྔ་བ་རུ་རང་ལོ་30་ཡས་མས་ཡིན་པའི་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་རྗེས་འདས་གྲོངས་སུ་གྱུར་འདུག། ཉེ་ལམ་ཕྱི་ཚེས་23་རེས་གཟའ་སྤེན་པའི་ཉིན་གྱི་བོད་ནང་གི་ཕྱི་དྲོའི་ཆུ་ཚོད་6་པ་ཙམ་ལ་བོད་མདོ་སྨད་རྔ་བ་རུ་དཀོན་པེ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་རྩུབ་ཀྱི་སྲིད་བྱུས་ལ་ཞི་འབོད་ཆེད་རང་ལུས་མེར་སྲེག་གནང་ནས་སྐུ་གྲོངས་ཡོད་པའི་གནས་ཚུལ་ཞིག་ཐོན་འདུག། དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་རང་ལུས་མེར་སྲེག་གི་གནས་ཚུལ་དེའི་ཐོག་ཐུགས་འཚབ་ཧ་ཅང་གནང་བ་མ་ཟད། རྒྱ་ནག་གཞུང་ནས་བོད་མི་ཚོས་རང་ལུས་མེར་སྲེག་བཏང་དགོས་གྱུར་བའི་རྐྱེན་རྩ་བོད་ཐོག་འཛིན་པའི་དྲག་རྩུབ་ཅན་གྱི་སྲིད་བྱུས་དེ་བསྐྱར་ཞིབ་བཏང་བའི་ཐོག་རྒྱུ་རྐྱེན་ངོ་མ་གང་ཡིན་ཤེས་པར་བྱས་ནས་དཀའ་ངལ་དེ་ཡིན་གཅིག་སེལ་ཐབས་བྱེད་དགོས་སྐོར་གསུངས་འདུག། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་སྟེ། འདས་པའི་མི་ལོ་8་ལྷག་རིང་བོད་མི་བརྒྱ་ཕྲག་གཅིག་དང་ཕྱེད་ཀ་ལྷག་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་བ་དེ་ནི་འཛམ་གླིང་གི་ལོ་རྒྱུས་ཐོག་བྱུང་མ་མྱོང་བའི་གནས་སྟངས་ཤིག་ཆགས་ཡོད་པ་ལྟར། རྒྱ་གཞུང་གི་དཔོན་རིགས་ཚོས་མ་གོ་མ་ཚོར་བ་ལྟ་བུའི་གནས་སྟངས་མ་ཡིན་པར། ཁོང་རྣམས་ཀྱིས་བཏོན་པའི་དགོས་འདུན་དང་དམིགས་ཡུལ་ལ་བདག་སྤྲོད་ངེས་པར་དུ་བྱེད་དགོས་པ་མ་ཟད། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་འབྲེལ་མོལ་གང་མགྱོགས་བསྐྱར་མཐུད་བྱེད་དགོས་ཅེས་གསུངས་འདུག། དམ་པ་དེ་ཉིད་ཀྱི་ཆེད་རེས་གཟའ་ལྷག་པའི་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་མཚོན་ཆེད་དབུས་ལས་ཁུངས་ཁག་ཆུ་ཚོད་4་པ་ནས་སྒོ་བརྒྱབ་སྟེ་དགོངས་རྫོགས་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་རེད། ཉེ་ལམ་ཕྱི་ཚེས་26་ཉིན་གནས་མཆོག་རྡོ་རྗེ་གདན་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག་དབུས་པའི་འབྲེལ་ཡོད་ལས་བྱེད་དང་ས་གནས་དཔོན་རིགས་ཁག་ཅིག་དང་ལྷན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་དང་འབྲེལ་བའི་ཚོགས་འདུ་ཞིག་བསྐོང་ཚོགས་གནང་འདུག། ཚོགས་འདུའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་དང་གསུང་ཆོས་སྐབས་ཆུ་གློག་ཆོས་ཞུ་བའི་སྡོད་གནས། དེ་བཞིན་ཟ་ཁང་དང་ཚོང་ཁང་སོགས་ཀྱི་རིན་གོང་སྟངས་འཛིན་སོགས་ཀྱི་ཐོག་གོ་བསྡུར་གནང་འདུག། དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་ཤེས་རིག་ལས་ཁུངས་ཀྱི་མཛད་འགན་གཅིག་ལྕོགས་གནང་རྒྱུ་རེད་འདུག། དེ་རིང་ཕྱི་ཚེས་29་ཉིན་འཁོད་པའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་གསལ་བསྒྲགས་ཤིག་སྤེལ་བའི་ནང་གསལ། དཔལ་ལྡན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་ཟིན་པ་ལྟར། ཕྱི་ལོ་2018་ཟླ་བ་དང་པོའི་ཚེས་1་ཉིན་ནས་བཀའ་བློན་གྱི་ལས་གནས་ནས་དགོངས་ཞུ་གནང་འདུག། ཕྱི་ལོ་གསར་པའི་ཚེས་1་ནས་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས་ཤེས་རིག་བཀའ་བློན་གྱི་མཛད་འགན་གཅིག་ལྕོགས་གནང་རྒྱུ་རེད་འདུག། ཉེ་ལམ་རེས་གཟའ་ལྷག་པའི་ཉིན་རྡ་ཤོད་བོད་ཁྱིམ་སློབ་གྲྭར་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10་པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཐེངས་ལྔ་པ་དབུ་འཛུགས་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་ཕྲུག་རྣམས་ལ་ང་ཚོའི་སྤྱི་ཚོགས་ནང་དཀའ་ངལ་ཆེ་ཕྲ་ཆུང་གསུམ་གང་འདྲ་ཞིག་འཕྲད་ཀྱང་། དེར་གདོང་ལེན་བྱས་ཏེ་སློབ་སྦྱོང་ལ་དོ་སྣང་དང་འབད་བརྩོན་བྱས་ན་མ་འོངས་པར་ཕན་ཐོགས་ཡོང་རྒྱུ་ཡིན་ཅེས་དང་། ང་ཚོས་སློབ་སྦྱོང་བྱས་པ་དེ་སོ་སོ་རང་ཉིད་ཀྱི་མི་ཚེའི་མདུན་ལམ་གཅིག་པུའི་ཆེད་དུ་མིན་པར། རང་མི་རིགས་ཀྱི་རྩ་དོན་གྱི་ཆེད་དུ་སློབ་སྦྱོང་བྱེད་དགོས་ཞེས་གསུང་བཤད་གནང་ཡོད་པ་རེད། ག་དུས་ཡིན་ན་ཡང་དཀའ་ངལ་ཡོད་པ་རེད། དཔལ་འབྱོར་དཀའ་ངལ་ཡོང་གི་རེད། ནང་མིའི་དཀའ་ངལ་ཡོང་གི་རེད། ན་ཚ་གི་དཀའ་ངལ་ཡོང་གི་རེད། དབྱེ་འབྱེད་དཀའ་ངལ་ཡོང་གི་རེད། མཐོང་ཆུང་བྱེད་མཁན་ཡོང་གི་རེད། ཡོད་པ་རེད་དེ། འདིའི་དཀྱིལ་ནས་ཤར་ཞིག་འགྲོ་དགོས་རེད་མ་གཏོགས་གཅིག་པས་འདི་འདྲའི་མེད་ཅེས་འཇམ་ཏིང་ངེ་ལམ་ཁ་རྦད་དུ་འཇམ་པོ་བཟོས་ཅེས་ང་གོམ་པ་རྒྱག་ཡ་ལ་གཙང་མ་ཡོད་པ་འདི་འདྲའི་ཡོད་ཁོ་ར་མ་རེད། མི་ཚེ་འདི་ནང་ལ་མཁྱེན་སོང་ང་། དེ་བཞིན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་གིས་ཟབ་སྦྱོང་དེ་ཐོག་མར་ཕྱི་ལོ་2013་ལོར་དབུ་འཛུགས་གནང་ཡོད་སྐོར་དང་། ཟབ་སྦྱོང་དེ་བརྒྱུད་སོ་སོ་རང་ཉིད་ལ་མཐོང་རྒྱ་དང་ཐོས་རྒྱ་ཆེ་རུ་འགྲོ་རྒྱུ་ཡིན་པར་བརྟེན། ཟབ་སྦྱོང་གི་དུས་ཡུན་རིང་དུས་ཚོད་འཕྲོ་བརླག་མ་བཏང་བར་དོ་སྣང་དང་སྦྱང་བརྩོན་བྱེད་དགོས་རྒྱུ་ཤིན་ཏུ་ནས་གལ་ཆེན་པོ་རེད་ཅེས་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་ནང་སློབ་གྲྭ་ཁག་27་ནས་སློབ་ཕྲུག་གྲངས་263་མཉམ་ཞུགས་གནང་འདུག། གཞན་ཡང་ཁ་སང་ཕྱི་ཚེས་28་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་ཕྲུག་རྣམས་ལ་འགོ་ཁྲིད་ཀྱི་ཁྱད་ཆོས་དང་འབྲེལ་ལམ་གྱི་སྒྱུ་རྩལ་ཐོག་ཟབ་ཁྲིད་གནང་ཡོད་པ་རེད། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་ཀྱི་མང་གཙོའི་འཕེལ་རིམ་སྐོར་གསུང་བཤད་གནང་འདུག། བོད་ཀྱི་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་བོད་ནས་བྲོས་བྱོལ་རྗེས་ཉེ་ལམ་ཕྱི་ཚེས་25་ཉིན་ཨ་རིའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་བདེ་འབྱོར་གྱིས་ནང་མི་དང་མཉམ་འཛོམས་བྱུང་བར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དགའ་བསུ་གནང་འདུག་པ་མ་ཟད། དོན་གྲུབ་དབང་ཆེན་ལགས་ཀྱི་སྙིང་སྟོབས་དང་བོད་ཀྱི་རྩ་དོན་ཐོག་བྱས་རྗེས་བཞག་གནང་བར་ཡི་རངས་བསྔགས་བརྗོད་ཡང་གནང་འདུག། དོན་གྲུབ་དབང་ཆེན་ལགས་དང་ཕྱག་རོགས་གྲྭ་མགོ་ལོག་འཇིགས་མེད་ལགས་གཉིས་ཀྱིས་ཕྱི་ལོ་2008་ལོར་པེ་ཅིང་ཨོ་ལིམ་པིག་རྩེད་འགྲན་ཆེན་མོའི་སྐབས་དང་བསྟུན། འཇིགས་བྲལ་ཞེས་པའི་དངོས་བྱུང་གློག་བརྙན་ཞིག་བཟོས་ཏེ། བོད་ནང་གི་བོད་མིའི་གནས་སྟངས་དང་མངོན་འདོད་ཁག་གསལ་སྟོན་བྱས་པར། རྒྱ་ནག་གཞུང་གིས་ཁ་བྲལ་རིང་ལུགས་ཀྱི་ལས་དོན་ནང་ཞུགས་ཡོད་ཚུལ་གྱི་ཉེས་འཛུགས་བྱས་ཏེ་ཁྲིམས་ཆད་ཕོག་ཡོད་པ་རེད། འདི་ལོའི་སྤྱི་ཟླ་6་པའི་ནང་ཉེས་ཆད་དུས་ཡུན་ཚང་ནས་ད་ཆ་ལོ་བཅུ་ཕྲག་གཅིག་ཙམ་གྱི་རྗེས་སུ་བཟའ་ཟླ་དང་བུ་ཕྲུག་བཅས་རང་དབང་ལུང་པའི་ནང་མཉམ་འཛོམས་བྱུང་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་རྒྱལ་སར་ཆགས་པའི་སིམ་ལ་དབྱངས་ཅན་དགའ་ཚལ་གླིང་ས་གནས་འགོ་འཛིན་ལས་ཁུངས་དེ་སིམ་ལ་སྤྱི་ཁྱབ་ལས་ཁུངས་སུ་བསྒྱུར་བཅོས་གནང་འདུག། ཕྱི་ཚེས་26་ཉིན་འཁོད་པའི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་བཀོད་ཁྱབ་ནང་གསལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་འདི་བཞིན་ཧི་མ་ཅལ་མངའ་སྡེའི་ནང་ཆགས་ཡོད་སྟབས། ཧི་མ་ཅལ་མངའ་སྡེ་གཞུང་དང་བོད་མིའི་སྒྲིག་འཛུགས་གཉིས་དབར་འབྲེལ་བ་དམ་ཟབ་དགོས་པ་བཞིན། མངའ་སྡེ་གཞུང་གི་ཆེས་མཐོའི་གནད་ཡོད་དཔོན་རིགས་ཁག་ཅིག་ནས་སིམ་ལ་རུ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་འབྲེལ་མཐུད་ལས་ཁུངས་ཚད་ལྡན་ཞིག་བྱུང་ན། གང་ཅིའི་ཐོག་དགེ་མཚན་ཆེ་བ་ཡོད་སྐོར་སློབ་སྟོན་གནང་བཞིན་པ་བཅས་ཀྱི་རྒྱུ་མཚན་ལ་བརྟེན། བཀའ་ཤག་ལྷན་ཚོགས་སུ་བཀའ་བསྡུར་གནང་སྟེ། ད་ཆ་སིམ་ལ་ས་གནས་འགོ་འཛིན་ལས་ཁུངས་དེ་བཞིན་ད་ནས་བཟུང་ནང་སྲིད་ཁྱབ་ཁོངས་སྦེང་ལོར་ལྷོ་སྤྱི་ལས་ཁུངས་དང་ལ་སྤྱི་ལས་ཁུངས་གཉིས་ཀྱི་མཚན་བྱང་དང་གཅིག་མཚུངས་སིམ་ལ་སྤྱི་ཁྱབ་ལས་ཁུངས་ཞེས་དབྱིན་སྐད་དུ་Chief Representative Office Shimla ཞེས་བསྒྱུར་བཅོས་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོ་བདུན་ཕྲག་རྗེས་མར་སླར་ཡང་མཇལ་ཡོང་།